ཚོ་མི་ལུས་ཐོབ། མི་ལུས་ཡོད་པ་འདི་གིས་ཅིག་མི་ཡི་ཀླད་པ་འདི་གཞན་དང་མི་འདྲ་བའི་བསམ་བློ་བཏང་ཐུབ་ཡ་ཅིག་རེད་དང་། འཕྲལ་སེལ་གྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཉིས་ཀྱི་འབུ་ཆུང་ཆུང་དེ་ཚོ་བྱ་ལས་ཡོད་རེད། འཕྲལ་སེལ་གྱི་སྡུག་བསྔལ་མ་ཡོང་ཡ་ཅིག་དང་བདེ་བ་ཡོང་ཡ་ཅིག་ཐག་རིང་པོ་ག་གེ་ཤེས་མ་རེད་པ་ད། ད་ང་རང་ཚོ་མིའི་ཀླད་པ་འདི་གིས་ཐག་རིང་པོའི་དོན་དག་བསམ་བློ་བཏང་ཐུབ་འདུག་བ། རྒྱ་ཆེན་པོ་ནས་བསམ་བློ་བཏང་ཐུབ་འདུག་བ། ས་འདི་འདྲ་ཡིན་དུས་མི་ལུས་ཐོབ་པ་ཟེར་ཡ་དེ་གལ་ཆེན་པོ་ཞིག་རེད། དེའི་ནང་ཚན་ནས་མི་ལུས་ཐོབ་ཡོད་ན་ཡང་ཅིག་བློ་ཡི་ཨེ་ནི་ཡོན་ཏན་དང་སྐྱོན་ཟེར་ཚོ་མི་ཤེས་པ་བྱས། ཉོན་མོངས་ཟེར་ཡ་དེ་རང་བཞིན་པ་རིགས་ལ་རྩིས་བྱས། ཉོན་མོངས་དང་དུ་ལེན་བསྡད་མཁན་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་པའི་ནང་ལ་མང་ཆེ་དེ་ཕལ་ཆེར་ཉོན་མོངས་ལ་སྐྱོན་དུ་མཐོང་མཁན་ཕལ་ཆེར་ཡོད་མ་རེད། ད་ཉོན་མོངས་ཟེར་ན་ཁོ་རང་བཞིན་ལྷན་སྐྱེས་ཀྱི་རང་བཞིན་པ་རིགས་སུ་རྩིས་བསྡད་ཀྱི་འདུག་བ། ད་དེའི་ནང་ནས་ཕལ་ཆེར་ད་ཅིག་ཉོན་མོངས་ཟེར་ཡ་དེ་ཅིག་ཚིག་ཨམ་ཅོག་ལ་གོ་ནས་ཅིག་ཏོག་ཙམ་དོ་སྣང་ལ་ཡོང་མཁན་དེ་ཕལ་ཆེར་རྒྱ་གར་གྱི་ཆོས་པ་དེ་ཆགས་བསྡད་ཡོད་རེད། ཉོན་མོངས་ལ་ཕྲ་རགས་ཁ་སང་ཞིག་གོང་དུ་ཞུས་པ་ནང་བཞིན་འདོད་པའི་ཉོན་མོངས་དང་ཨེ་ནི་དེ་འདྲའི་གི་ད་ཅིག་ཕྱིའི་འདོད་ཡོན་ལ་ཆགས་པའི་ཉོན་མོངས་དེ་ཚོའི་གྲས་དང་ཞེ་སྡང་དང་སྐྱོན་ལ་ཕལ་ཆེར་ཆོས་ལུགས་ཚང་མས་ཕལ་ཆེར་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་སྐབས་དེ་ཨེ་ནི་ཉོན་མོངས་པའི་དངོས་གནས་དྲང་གནས་ཀྱི་ཆགས་པ་ཞེ་སྡང་དེའི་རྩ་བ་གཏི་མུག་བདེན་འཛིན་ཟེར་ཡ་དེ་ད་ང་ཚོ་ཅིག་དེ་ལ་ཕེབས་མི་དེ་མ་སོང་ན་དཔེ་ནག་ཅན་ངོ་འཕྲོད་ནས། ད་ཉེས་པའི་རྩ་བ་ང་ཚོ་ཕུང་ལ་སྦྱར་མཁན་གྱི་རྩ་བ་རུ་དེ་གཏི་མུག་བདེན་འཛིན་དང་རང་གཅེས་འཛིན་ཡིན་པ་ཅིག་ད་རང་གཅེས་འཛིན་ཉོན་མོངས་དང་ཡིན་མིན་གང་ཤེས་འདི་ག་ད་ང་རང་ཚོའི་རྒྱུད་ཀྱི་རང་གཅེས་འཛིན་དེ་བདེན་འཛིན་དང་མཉམ་དུ་ལ་འགྲོ་བསྡད་ཀྱི་ཡོད་རེད། ཉན་རང་དགྲ་བཅོམ་པའི་རྒྱུད་ཀྱི་རང་གཅེས་འཛིན་ཡོད་རེད། དེ་ཉོན་མོངས་ཀྱི་ད་འབྲེལ་བ་གང་མི་འདུག་ག་ས་དེ་འདྲ་ཡིན་དུས་འོ་ད་གང་ལྟར་ཡང་ཉིན་ད་ལྟ་ང་རང་ཚོ་བདེན་འཛིན་དང་རང་གཅེས་འཛིན་ལ་ང་ཚོ་ད་སྐྱོན་དུ་མཐོང་ནས། ད་དེའི་གཞན་དབང་དུ་མི་གཏོང་བ། དེ་འདྲ་ཞིག་ད་བྱེད་ཀྱི་ཡིན་བསམ་པའི་བློ་ཞིག་སྐྱེ་ཡ་དེ་མིའི་ལུས་རྟེན་ཐོབ་པ་འདི་གི་དྲིན་རེད་བ། རེད་བ། དེ་འདྲ་ཡིན་དུས་ད་དལ་བ་འབྱོར་པ་ཟེར་ཡ་དེ་ཚོའི་གྲས་ཀྱི་དངོས་གནས་ད་གནད་འགག་འདུག་ག་ང་ཚོ་ད་འདི་ཚང་ཐུབ་པའི་མི་རེད་བ། དུང་ཕྱུར་70་ནང་གི་མི་ད་གཅིག་པ་རེད་དེ། ཡིན་ནའི་ཉོན་མོངས་ལ་ཉེས་དམིགས་སུ་བལྟས། ཨེ་ནི་རང་གཅེས་འཛིན་ལ་སྐྱོན་དུ་བལྟས་ནས་དེ་འདྲའི་གི་བི་གའི་ད་ཅིག་བླང་དོར་གྱི་གནས་ཅིག་བི་གའི་གོ། ཨེ་ནི་རང་ཨེ་ནི་བླང་དོར་གྱི་གནས་ལ་ཏོག་ཙམ་བཏང་ནས་ད་ཅིག་སེམས་ལ་ཡ་ངེས་པ་ཅུང་ཟད་ཐོབ་བསྡད་པ་བརྗོད་བསྡད་པ་དེ་ད་དྲིན་ཆེན་པོ་ཞེ་དྲག་རེད།